ཨོ་ཡ། ད་གོང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ཚོན་མདོག་སྐོར་གྱི་སློབ་ཚན་ཚར་སོང་ཨ། ད་ད་ལྟ་ང་ཚོའི་རིགས་མཐུན་གྱི་ཐ་སྙད་ནང་ལོགས་ནས་ཚོན་མདོག་སྐོར་ཚར་བྱས། ད་རིགས་མཐུན་གྱི་ཐ་སྙད་ནང་ལོགས་ནས་དུམ་བུ་གཉིས་པ་དེ་ག་རེ་ཟེར་ན། དབྱིབས། དབྱིབས་ཟེར་ན་བཟོ་ལྟ། རེད་བ། དབྱིབས་ཀྱི་སྐོར་ལ་ཡང་མར་སློབ་ཚན་ཞིག་ཡིན་ད། ལས་ཉལ་ལ་ཡི་གེ་སློབ་དེབ་ནང་ལ་ཅིག་གཟིགས་ཨ། སློབ་དེབ་ནང་ལ་དབྱིབས་འདྲ་མ་འདྲ་མང་པོ་འདུག་ཨ། ཁྱེད་རང་གིས་ཡི་གེ་དེ་གའི་མ་ཀློག་བྱས་བྱས་དབྱིབས་དེ་གའི་འདུག་ཟེར་ན་ལབ་ཐུབ་པ་ག་ཚད་འདུག་ལབ་མ་ཐུབ་པ་ག་ཚད་འདུག་རེད་བ། ཨ་ནི་འདི་གས་ཀྱི་མིང་འདི་གས་དེ་འོག་ལ་ཡོད་རེད་ད། ད་གའི་ཡི་གེ་ད་གའི་འོག་ལ་འདུག་ཨ། ཡི་སློབ་དེབ་ལ་གཟིགས་ཨ། འོ་ཡ། དང་པོ་དེ་མིང་ལ་ག་རེ་ཟེར་རེད། སྒོར་སྒོར། སྒོར་སྒོར། དབྱིབས་སྒོར་སྒོར། དེ་ནས་དེ་ཡང་སྒོར་སྒོར་ཡིན་པ་གང་ཞིག་ལ་སྤོ་ལོ་ནང་བཞིན་གྱི་ཡོད་ཀྱོག་དེ་ལ་ག་རེ་ཟེར་རེད་ཟེར་ན། ཟླུམ་པོ། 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 འོ་ཡ། ད་དེ་ནས་ཡང་ཟླ་བ་ཕྱེད་ཀ་འདྲ་པོ་དེ་ཅིག་འདུག་ཨ། འོ་དེ་ལ་ག་རེ་ཟེར་རེད། ཟླ་གམ། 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 ཡིན་སོང་ཨ། ད་དེ་ནས་ཡི་གེ་ཡང་གཞན་པ་ཞིག་འདུག་ཨ། དེའི་རྗེས་དེ་ལ་འོ་དེ་ག་རེ་ཟེར་རེད། གྲུ་བཞི་ཁ་སྐམ། གྲུ་བཞི་ཁ་སྐམ། རེད་བ། གྲུ་བཞི་ཁ་སྐམ་མ་ལྟ་བུ་རེད། གྲུ་བཞི་ཕར་བྱས་ནས་མར་བྱས་ནས་ཚང་མ་གཅིག་པ་ཡིན་པ་སྦྱོར་འོ་དེ་ལ་གྲུ་བཞི་ཁ་སྐམ་མ། ཡིན་སོང་ཨ། ད་དེ་ནས་གྲུ་བཞི་ཁ་སྐམ་ཡིན་པ་གང་ཞིག་ལ་ཡང་ད་ཅི་རྡོག་རྡོག་སྐོར་དབྱིབས་ཚུར་དོན་བསྟན་ནས་སྦྱོར་བ་དེ་ལ་ག་རེ་ཟེར་རེད། ཤུ་གཟུགས། ཤུ་གཟུགས་ལབ་དགོས་རེད་ད། ཤུ་གཟུགས། ང་རང་ཚོ་ཨ་ནི་ཁྱེད་ཚོའི་ཨ་ནི་གཟིམ་ཁང་ནང་ལ་ཡང་སྒམ་དེ་འདྲ་ཡོད་པ། སྒམ་ཅ་ལག་བླུགས་སའི་སྒམ། འོ་དེ་ཡིན་རྒྱུ། འོ་ཁོའི་བཟོ་ལྟ་བྱས་ན་གྲུ་བཞི་རེད། ཡིན་ནའི་དབྱིབས་དེ་ག་རེ་ཟེར་ན་རྡོག་རྡོག་ཚུར་དོན་བསྡད་ཡོད་རེད་བ། འོ་དེ་ལ་ཤུ་གཟུགས་ལབ་དགོས་རེད་ད། ཤོ་ནང་བཞིན་གྱི་བཟོ་ལྟ་བྱེད་པ། ང་ཚོ་ཤོ་རྒྱག་གི་འདུག་བ། བོད་རྩེད་མོ་ཤོ་རྒྱག་འོ་འདི་ལ་ཤུ་གཟུགས་ལབ་ཀྱི་ཡོད་རེད། ཡིན་སོང་ཨ། ད་དེ་ནས་ཡི་གེ་གཅིག་འདུག་ཨ། རྩེ་རྣོ་པོ་ཞིག་འདུག་ཨ། འདི་ལ་ག་རེ་ཟེར་རེད། ཟུར་གསུམ། ཟུར་གསུམ། ཡང་མིན་ན་གྲུ་གསུམ། ཡིན་སོང་ཨ། ཟུར་གསུམ་མ། གྲུ་གསུམ་མ་ག་རེ་ལབ་ནའི་འགྲིག་ཡོད་རེད། ཡིན་སོང་ཨ། ཟུར་ཟེར་ནས་དེ་ཟུར་དེ་གའི་གུག་རེད་བ། ཟུར་ལ་ཟེར་གྱི་རེད་བ། འོ། ཡི་གེ་རྩེ་གསུམ་འདུག་ཨ། འོ་དེ་རྩེ་དེ་ག་ལ་ཟུར་ལབ་དགོས་རེད། ཟུར་གསུམ། ཟུར་བཞི་ཡོད་པ་དེ་ལ་ཡང་ཟུར་བཞི། ཡང་མིན་ན་གྲུ་བཞི། ཨོ་མཁྱེན་སོང་ཨ། དེ་བྱས། ད་དེ་ནས་དེ་འདུག་ཨ། གྲུ་བཞི་ནར་མོ། ཡིན་རྒྱུ་དབྱིབས་དེ་ཁོ་རའི་ཨོ་ག་ཚོད་རེད། བཟོ་ལྟ་དེ་གྲུ་བཞི་ཡིན་པ་གང་ཞིག་ལ་ཡང་ཕར་བལྟས་གཞོགས་གཅིག་རིང་ང་བྱས་གཞོགས་གཅིག་ཐུང་ཡོད། འོ་དེ་ལ་ག་རེ་ཟེར་རེད། གྲུ་བཞི་ནར་མོ། མཁྱེན་སོང་ཨ། འོ་དེ་གྲུ་བཞི་ནར་མོ། ད་དེ་ནས་ཡང་དེ་ད་ཅི་རྩེ་གསུམ་གྱི་ཡོད་ཀྱོག་བཟོ་འདྲ་ང་ཚོ་མཐོང་གི་འདུག་ཨ། ཡིན་ནའི་ལས་འདི་ག་རེ་ཟེར་ན་ཡང་ཚུར་དབྱིབས་འབུར་དེ་གར་དོན་ཀྱོག་དེ་འདྲས་རྡོག་རྡོག་དེ་འདྲས་སོང་ཙང་དེ་ལ་ག་རེ་ཟེར་རེད་ཟེར་ན། སྙུང་ཟླུམ། སྙུང་ཟླུམ་ཟེར་རེད། རེད་བ། རྩེ་རྣོ་པོ་རིག་རིག་དེ་འདྲས་ང་ཚོ་ལག་པ་ཨེ་འདྲས་བཏེགས་འདུག་ཨ། འདི་ནང་བཞིན་ཡོད་འདུག་མཁྱེན་སོང་ཨ། སྙུང་ཟླུམ། འོ་ཡ། ད་དེའི་རྗེས་དེ་ག་རེ། ལེབ་ལེབ་དེ་འདྲས་འདུག་ཨ། པང་ལེབ་ཟེར་གྱི་ཡོད་པ། ཡང་མིན་ན་པང་ལེབ། བག་ལེབ། ལེབ་ལེབ། རེད་བ། འོ་འདི་ལེབ་ལེབ། ལེབ་ལེབ་ཟེར་གྱི་ཡོད་རེད་ད། ལེབ་ལེབ་མ་འདུག་ལེབ་ལེབ་བྱས་དེ་འཇོག་འཇོག་རེད་བ། འོ་དེ་ལ་ཟེར་གྱི་ཡོད་རེད་ད། ལེབ་ལེབ། བག་ལེབ་ཟེར་ན་ལེབ་ལེབ་རེད་བ། བག་ལེབ། མོག་མོག་ལབ་ན་ལེབ་ལེབ་མ་རེད་བ། སྔོན་ལ་ལེབ་ལེབ་ཟེར་གྱི་རེད་བ། གྲུ་བཞི་ཡིན་ནའི་ལས་ཚུར་རུམ་བྱས་རྡོག་རྡོག་བྱེད་ཀྱི་རེད་བ། ལེབ་ལེབ་ཟེར་གྱི་མ་རེད་བ། འོ། ལེབ་ཟེར་ན་ལེབ་ལེབ། མཁྱེན་སོང་བ་ད། འོ་དེ་ནས་ད་འཇོང་པོ། འཇོང་པོ་ལབ་དུས་ཙམ་པ་ལ་ང་ཚོས་དབྱིབས་དེ་ག་འདྲས་ཅིག་ངོས་འཛིན་བྱེད་དགོས་རེད། ལྒང་བུ་ཅིག་ལ་ཕུ་ཅིག་བསྐྱོན། ཨ་ནི་ཟུར་གཉིས་ནས་ཏོག་ཙམ་བཙིར་ད་ཁོ་ཏོག་ནར་ནར་ཆགས་ཀྱི་འདུག་བ། འོ་འདི་ལ་འཇོང་པོ་ལབ་དགོས་རེད་ད། མཁྱེན་སོང་། འཇོང་པོ། ད་དེའི་རྗེས་ལ་ནར་མོ། ནར་མོ་ལབ་ན་སྤྱིར་བཏང་གི་རིང་པོའི་བ། རིང་པོ་དེ་འདྲས་ལེབ་ལེབ་ཡིན་པ་རིང་པོ་ཡིན་པ་དེ་འདྲས་ལ་ནར་མོ་ལབ་དགོས་ཡོད་རེད། མཁྱེན་སོང་ཨ། ནར་མོ། ད་དེ་ནས་རིག་རིག་རེད་བ། ང་རང་ཚོ་དུ་བ་ཀ་བ་དེ་འདྲའི་ནང་བཞིན། ཀ་བ་ཐུང་ཐུང་དེ་འདྲའི་ནང་བཞིན་རིག་རིག་ཡིན་པ་ཐུང་ཐུང་དེ་ལ་ཡ་ཀ་ཟླུམ་ལབ་དགོས་རེད་ད། ཀ་ཟླུམ། ཀ་ཟླུམ། མཁྱེན་སོང་ངས། འོ་ད་དེ་རིང་ང་ཚོ་སློབ་ཚན་ག་རེ་སྦྱངས་པ་རེད། དབྱིབས་ཀྱི་སྐོར་སྦྱངས་ཡིན་པ། དབྱིབས། དབྱིབས་དང་གཟུགས་དོན་དག་གཅིག་པ་རེད་ཟེར་བ། འོ་བཟོ་ལྟ། ཡང་མིན་ན་བཟོ་ལྟ། ཡང་མིན་ན་དབྱིབས། འོ་དོན་དག་གཅིག་པ་རེད་ཟེར། ད་འདི་ཚར་གི་རེད་བ། ད་ང་ཚོ་ག་རེ་ཟེར་ན་འདིའི་རྗེས་དེ་ལ་ཡ་ཨ་ནི་སྦྱོང་ཚན་རེད་བ། སྦྱོང་ཚན་ཅིག་བཀོད་སྒྲིག་བྱས་ཡོད་རེད། སྦྱོང་ཚན་འདི་གས་དེ་གཟིགས་ཤོག་ཨ། འོ། སྦྱོང་ཚན་འདི་གས་དེ་མར་གནང་དུས་ཙམ་པ་ལ་ལྷོད་ལྷོད་བྱས་འདིའི་ནང་ལོགས་ཀྱི་ཡི་གེ་འདི་གས་དེ་མར་ཀློག་གིན་ཀློག་གིན། དང་པོ་དེ་ཨ་ནི་སྦྱོང་ཚན་དེ་ལ་ག་རེ་ཡོད་རེད་ཟེར་ན། ད་ཅི་སྦྱངས་བཞག་པའི་དབྱིབས་ཟེར་ནའི་འདྲ། བཟོ་ལྟ་ཟེར་ནའི་འདྲ། འདི་གས་ཀྱི་མིང་ཚིག་འདི་གས་བསྐྱར་དུ་སྦྱང་ཡག་རེད་ད། འདི་གས་དེ་སྦྱང་། འདི་གས་དེ་མཉམ་དུ་ལ་ད་ཅི་གི་མཐོང་པའི་ཨ་ནི་ཅ་ལག་དབྱིབས་དེ་འདྲ་ཡོད་རེད་བ། འོ་དེ་ཚོ་ལ་ཡ་ཨ་ནི་ཚིག་གྲུབ་བཟོ་འདྲ་ཏིག་ཏིག་བཟོ་ཡ་ཡིན་ད། མཁྱེན་སོང་ཨ། འོ་འདུག་བྱས་སྦྱོང་ཚན་ཅིག་མར་བྱེད་ཡ་ཡིན། འོ་ཡ། ད་དེ་ནས་དབྱིབས་ཀྱི་སྦྱོང་ཚན་དེ་ག་འདྲས་རེད་ཞུས་པ་ཡིན་ན། སྦྱོང་ཚན་དང་པོ་ཚིག་གྲུབ་བཟོ་རྒྱུ། ད་ཚིག་གྲུབ་བཟོ་དུས་བརྗོད་པ་ཐུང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 ་འདི་འདྲས་བཟོ་ཡ་རེད་ད། ཨ་ནི་ག་འདྲས་ཡོད་རེད་ཟེར་ན། དེ་ཚིག་འདི་གས་འདི་ཁྱེད་རང་ཕལ་ཆེར་ཀློག་ཤེས་ཀྱི། ད་ད་ཅི་འདི་སྦྱངས་ཚར་ཡིན་པ། ཨ་ནི་དབྱིབས་ཀྱི་སློབ་ཚན་དེ་སྦྱངས་ཚར་དུས་འདི་གས་དབྱིབས་ག་རེ་ག་རེ་ཡིན་མིན་འདི་གས་ཀྱི་མིང་འདི་གས་རེད་པ། ཐ་སྙད་འདི་གས་དེ། བྱས་ཙང་དེ་ཟླུམ་པོ། ཟླུམ་པོ་ཟེར་ན་ག་འདྲས་ཅིག་རེད། རི་མོའི་ནང་ལ་གཟིགས་རེད་པ། ཟླུམ་པོ། འོ་ད་ཟླུམ་པོ་དེ་ལ་ཡ་ཨ་ནི་ཁྱེད་རང་གིས་ཚིག་གྲུབ་ཅིག་བཟོ་ཡ་རེད། ག་འདྲས་བཟོ་གི་ཡིན་པ། རེད་པ། ཟླུམ་པོ་ཟེར་ཚིག་གྲུབ་ཅིག་བཟོ་ཡ་བྱས། གཉིས་པ་དེ་ལ་དེ་ཟླ་གམ། འོ་ཟླ་གམ་ཟེར་ན་ཡང་བཟོ་ལྟ་དེ་དེ་སྔོན་ལ་སྦྱངས་ཚར་ཡིན་པ། འདི་ཟླ་གམ་དེ་ག་རེ་འདྲ་པོ་འདུག་ད་ཅི་ཅི་ཅིག་འདྲ་པོ་འདུག་མ་མ་མ་འདྲ་པོ་འདུག་ཟེར་ཁྱེད་རང་གང་ལྟར་ཚིག་གྲུབ་ག་འདྲས་བཟོས་ནས་ཀྱང་དེ། དེ་ནས་ཤུ་གཟུགས། འོ་ཤུ་གཟུགས་ཟེར་ཡ་དེ་དེ་འདྲས་ཞིག་རེད་ཟེར་ཡང་ཁྱེད་རང་གིས་ཚིག་གྲུབ་ཅིག་བཟོ་རེད། ཨ་ནི་ཅི་ཅི་ཅིག་འདུག་དེ་ཤུ་གཟུགས་འདྲ་པོ་འདུག་ཟེར་རེ་བྲིས་ནས་ག་རེ་བྲིས་ནས་དེ་ཁྱེད་རང་དགོངས་པ་བཞེས་བྲིས་ཡ་བྱས། ད་ག་ནང་བཞིན་ཟུར་གསུམ། འོ་ཟུར་གསུམ་མ་ཟེར་དེ་རེད། ད་དེ་ཟུར་གསུམ་ཡོད་རྒྱུ་རེད། ཟུར་གསུམ། སྙུང་ཟླུམ། འཇོང་པོ། ཀ་ཟླུམ་ཞེས་བྱས། འོ་ཚིག་འདི་གས་དེ་ལ་ཚིག་བདུན་འདུག་ཨ། ཚིག་བདུན་འདི་གས་ལ་ཁྱེད་རང་གིས་ཚིག་གྲུབ་རེ་བཟོ་ཡ་རེད། འོ་དེ་སྦྱོང་ཚན་དང་པོ་དེ་བྱས། ད་སྦྱོང་ཚན་གཉིས་པ་དེ། དཔེ་བསྟན་པ་བཞིན་དབྱིབས་སོ་སོ་དང་མཐུན་པའི་དངོས་པོ་ཞིག་སྦྱར་དགོས་སོ་ཡ། ད་འདིའི་འོག་དེ་དཔེ་བསྟན་པ་བཞིན་ལབ་འདུག་ཨ། དཔེ་བསྟན་པ་བཞིན་ག་རེ་དཔེ་བསྟན་ཡོད་རེད་དེ། ཨ་ལོང་སྒོར་སྒོར་ལབ་འདུག་ཨ། ཨ་ལོང་ཟེར་ན་སྒོར་སྒོར་བ། འོ་ད་དེ་དབྱིབས་ཅ་ལག་ཅིག་བསྟན་བྱས་ཅ་ལག་དེའི་ཨ་ནི་དབྱིབས་དེ་མར་བཤད་ལབ་སོང་བ། དེ་དཔེ་བསྟན་པ་ནང་བཞིན་དབྱིབས་སོ་སོ་དང་མཐུན་པའི་དངོས་པོ་ཞིག་སྦྱར་དགོས། ཨ་ལོང་དེ་སྦྱར་བྱས་ཨ་ལོང་དེ་སྒོར་སྒོར་སོང་ཙང་ང་ཚོས་སྦྱངས་ཚར་བའི་སྒོར་སྒོར་དེ་དེ་ལ་སྦྱར་བྱས་ཨ་ལོང་སྒོར་སྒོར། འོ་ཡ། ཨ་ནི་ཟླུམ་པོ། ཟླུམ་པོ་ཟེར་ན་ག་རེ་ཟླུམ་པོ་རེད། ད་ཁྱེད་རང་གིས་དེ་ལ་ཡང་མིང་ཅིག་སྦྱར། ཟླ་གམ། ཟླ་གམ་དེ་ག་རེ་འདྲ་པོ་འདུག་ཅི་ཅི་ཅིག་ཟླ་གམ། ཟླ་གམ་ཅི་ཅི་ཅིག་འོ་དེ་འདྲའི་ད་གང་ལྟར་ཁྱེད་རང་གིས་དེའི་ཟུར་དེ་གས་དེ་སོ་སོ་སོའི་དགོངས་པ་བཞེས་བྱས་སྦྱར་ཡ་ཡིན། ད་ག་རེ་ཤུ་གཟུགས། སྒམ་ནི་ཤུ་གཟུགས་རེད། འོ་དེ་འདྲས་བཟོ་རམ་རེད་ར། ག་རེ་དེ་སྒམ་ཤུ་གཟུགས་ཟེར་རམ་རེད། ཨ་ནི་ད་ག་ནང་བཞིན་ཟུར་གསུམ་ག་རེ་བྱས་ཡིན་པ། ལེབ་མོ་ག་རེ་བྱས་ག་གྲུ་བཞི་ནར་མོ་ག་རེ་བྱས་ག་སྙུང་གཟུགས། ཨོ་སྙུང་ཟླུམ། སྙུང་ཟླུམ་ལ་ག་རེ་བྱས་ཡིན་པ། འཇོང་པོ། འཇོང་པོ་ལ་ག་རེ་སྦྱར་ག་ནར་མོ། འོ་ད་འདི་གས་ཚང་མ་ལོར་ཁྱེད་རང་གིས་རེ་རེ་ཁོ་རའི་དབྱིབས་དང་མཐུན་པའི་དངོས་པོ་རེ་རེ་སྦྱར་ཡ་བྱས། འོ་འདི་སྦྱོང་ཚན་གཉིས་པ་དེ་བྱས། ད་སྦྱོང་ཚན་གསུམ་པ་འདི་ག་རེ་ཟེར་ན། ད་ཅིའི་གོང་ལ་ཡང་སྦྱོང་ཚན་ཡང་འདི་ག་རེ་དབྱིབས་མ་སྦྱངས་གོང་ལ་ཡང་ང་ཚོ་སྦྱོང་ཚན་མཐའ་མ་དེ་གཅིག་བསྐུལ་ཡིན་པ་འདི་ནང་བཞིན། ད་དེ་ད་ལྟ་ཡང་ང་ཚོ་རོལ་ཆ་བསླབ་ཡག་གི་སློབ་ཚན་ཅིག་ད་ལྟ་གཞུག་གུ་དེ་ནས་མར་ཡོད་རེད། རོལ་ཆ་བསླབ་ཡག་གི་སློབ་ཚན་དེ་རོལ་ཆ་མ་སྦྱངས་གོང་ལ་ཁྱེད་རང་གིས་རོལ་ཆ་དེ་གས་དེ་མཐོང་སོང་ན། རོལ་ཆ་དེ་གས་ཀྱི་དབྱིབས་དེ་ད་ལྟའི་སློབ་ཚན་སྦྱངས་ཚར་བའི་དབྱིབས་ཅིག་ཡོད་རེད་པ། འོ་དབྱིབས་དེ་ཨ་ནི་ཚད་ལ་སེམས་བྱས། འོ་རོལ་ཆ་དེ་དབྱིབས་ག་རེ་རེད། རོལ་ཆ་དེ་བཟོ་ལྟ་ག་རེ་རེད། འོ་དེ་ཚོ་མར་བཤད་ཡ་ཡོད་པ་ཅིག་བྱེད་ཡ་ཡིན་ད། འོ་དེ་ད་ལྟ་སྦྱོང་ཚན་གསུམ་པ་དེ་རེད། དེ་ཡི་གེ་དེ་ལ་ག་འདྲས་བྲིས་ཡོད་རེད་ཟེར་ན། ཚན་ཆུང་གསུམ་པའི་རོལ་ཆ་རྣམས་དབྱིབས་ཇི་ལྟར་ཡིན་མིན་ངོས་འཛིན་བྱེད་དགོས་ཟེར་ཡོད་རེད། འོ་དེ་ངོས་འཛིན་བྱེད་ཡ་བྱས། ད་དེའི་འོག་གི་ཡི་གེ་འདི། ཕྲུ་གུ་སོ་སོས་མཐོང་སྣང་བཞིན་ངོས་འཛིན་བྱས་ན་འགྲིག་ད་སློབ་ཕྲུག་ཁྱེད་རང་ཚོས་ཨ་ནི་སོ་སོས་ག་འདྲས་མཐོང་སོང་། འོ་དེ་ནང་བཞིན་ངོས་འཛིན་བྱས་ཤོག་འོ་དེ་ལབ་ཀྱི་ཡོད་རེད་ད། ད་དེ་ནས་དེ་ལ་ཡང་དམིགས་བསལ་གྱི་བྱེད་སྒོ་ཅིག་ཡོད་རེད། དམིགས་བསལ་གྱི་བྱེད་སྒོ་དེ་ག་རེ་ཟེར་ན། དགེ་རྒན་གྱིས་དབྱིབས་འདྲ་མིན་གྱི་དངོས་ཆས་འཚོལ་སྒྲུབ་བྱས་ནས་ཕྲུ་གུ་རྣམས་ལ་ངོས་འཛིན་བྱེད་དུ་འཇུག་ཟེར་ལབ་རེད། འོ་ད་འདི་རྒན་ལགས་ཀྱིས་དེ་ནས་མར་དབྱིབས་འདྲ་མ་འདྲ་དེ་ནས་མིག་བསྟན་བྱས། ཨ་ནི་ཁྱེད་རང་ཚོ་ངོས་འཛིན་བྱེད་བཅུག་ཟེར་ལབ་དུས། ད་འདི་ང་ཚོ་འདི་བརྙན་འཕྲིན་ནང་ལ་ཡང་སློབ་ཚན་ཁྲིད་ཀྱི་ཡོད་ཙང་། ང་ཚོ་ཕར་ཚུར་ཁ་ཐུག་གི་སྐད་ཆ་བཤད་ས་མེད་པ་བྱས། དེ་ཡིན་དུས་འདིའི་ནང་གི་དབྱིབས་བསྟན་པ་ཡིན་ནའི་ཁྱེད་རང་ཚོ་ལབ་ཤེས་ཀྱི་མ་རེད་པ། དེ་ཡིན་དུས་ཁྱེད་རང་ཚོས་ག་རེ་བྱེད་དགོས་རེད། ནང་ལ་ཕར་ཕྱིན་བྱས་པཱ་ལགས་དང་ཨ་མ་ལགས་ལ་ཡང་གྲོས་བསྡུར་བྱས་བྱས། ཨ་ནི་པཱ་ལགས་དང་ཨ་མ་ལགས་ཀྱིས་ཅ་ལག་དེ་འདྲས་བསྟན་གནང་དང་། ཨ་ནི་ངས་ངོས་འཛིན་བྱེད་དགོས་བྱས། འདི་འདྲས་ཞུས་བྱས། ཨ་ནི་ཁོ་རང་ཚོས་ཁྱེད་རང་ལ་ཡང་ཅ་ལག་དེ་འདྲས་བསྟན་གནང་སོང་ན། འདིའི་དབྱིབས་དང་བཟོ་ལྟ་དེ་ག་འདྲས་ཡིན་མིན། འོ་དེ་ཁྱེད་རང་ངོས་འཛིན་གནང་ཡ་ཡིན་ད། འོ་དེ་དམིགས་བསལ་གྱི་བྱེད་སྒོ་ཅིག་ཡིན། འོ་འདུག་བྱས་ཙང་ང་ཚོ་སྦྱོང་ཚན་དེ་འདུག་ཚར་བྱས། རྗེས་དེ་ལ་ང་ཚོ་རོལ་ཆའི་སློབ་ཚན་དེ་འགྲོ་གི་ད། ང་ངོ་ཤེས་སོང་། ད་ཡང་ང་ཚོ་སློབ་ཚན་འགྲོ་གི་ད། དེ་རིང་སློབ་ཚན་དེ་ག་རེ་ཡིན་པ་ཟེར་ན། ང་ཚོ་བོད་པའི་རོལ་ཆའི་སྐོར་ལ་སློབ་ཚན་ཡིན་ད། ཁ་སང་དང་པོ་ག་རེ་སྦྱངས་ཡིན་པ། ང་ཚོ་ཚོན་མདོག་སྐོར་སྦྱངས་ཡིན་པ། དེ་ནས་བཟོ་ལྟའི་སྐོར་སྦྱངས་ཡིན་པ། ད་ད་ལྟ་ག་རེ་སྦྱང་གི་རེད། བོད་པའི་རོལ་ཆའི་སྐོར་ལ་རེད་པ། ད་དེའི་ནང་ལ་ཡང་རོལ་ཆ་ཁ་ཤས་ནུབ་ཕྱོགས་ཀྱི་རོལ་ཆ་རེད། ཡིན་ནའི་མང་ཆེ་ང་རང་ཚོ་བོད་པ་རང་གི་རོལ་ཆ་དེ་འདྲས་ཀྱི་སྐོར་སྦྱང་གི་ཡིན་ད། ཤེས་སོང་ཨ། ད་རེས་བོད་པའི་རོལ་ཆ་དེ་ལ་ག་རེ་ཡོད་ཟེར་ན། མཉམ་དུ་སྒྲ་ཞིག་ད་ཡོད་རེད་ད། ཁྱེད་རང་ཚོ་ཉན་ཡག་ཡོད་རེད་ད། ཅ་ལག་དེ་གའི་པར་ ང་རང་ཚོ་པར་གཅིག་པོ་མ་ཡིན་པ་མཉམ་དུ་ལ་ཡ་མིང་བཤད་ཅ་ལག་དེ་མིག་བསྟན་ཨ་ནི་སྒྲ་དེ་གས་ཉན་གིན་དང་རོལ་ཆ་དེ་ཚོའི་སྒྲ་ག་རེ་ག་རེ་རེད་དོ་ཤེས་སོང་ཨ། འོ་ཡ། ད་དེ་གཟིགས་ཨ། དང་པོ་དེ་ཡི་གེ་ཨ་ནི་རི་མོ་ལ་གཟིགས་གི་གཟིགས་གི་གནང་ཤོག་ཨ། རོལ་ཆ། ར་ན་རོ་རོལ་ལ་རོལ་ཆ་རོལ་ཆ། འདི་ང་ཚོ་གསུམ་པ་འདིར་ད། དང་པོ་ཁ་མདོག་གཉིས་པ་འདི་དབྱིབས། གསུམ་པ་འདི་རོལ་ཆ་བྱས་བྱས་ཨ་ནི། འདི་སྔོན་ལ་ང་ཚོས་ག་རེ་ཞུས་པ་རེད། རིགས་མཐུན་གྱི་ཐ་སྙད་ནང་ལ་ཁག་གསུམ་ལབ་པ་ཡིན་བྱས་བྱས་ཞུས་སོང་ཨ། ད་ཁག་གསུམ་པ་འདི། དང་པོ་འདི་ལ་དེ་གཟིགས་ཨ། ག་རེ། འབུབ་ཆལ། འབུབ་ཆལ། དེ་འདྲས་སོ་སྒྲ་མཉམ་དུ་གཟིགས་ཨ། ཡི་གེ་སྒྲ་དོ་ཨ། ཨོ་ཡ། འབུབ་ཆལ་ཟེར་རེད་བ་འདིར་ད། ད་དེ་ནས་ག་རེ། རྔ། རྔ། དེ་བཞིན་ང་ཚོ་སློབ་གྲྭའི་ནང་ལ་ཁྱེད་རང་ཚོ་ཆུང་ཆུང་གི་དུས་སློབ་གྲྭའི་ནང་ལ་མང་པོ་བེད་སྤྱོད་བྱེད་ཀྱི་རེད་བ། རྔ་དེ་ཚོ་རེད་བ། ཨོ་དེ་རྔ། ད་དེ་ནས་སིལ་སྙན། སིལ་སྙན། ཡང་འབུབ་ཆལ་འདྲ་པོ་དེ་ཆུང་ཙིག་ཏོ། སིལ་སྙན། ཨོ་དེ་སྒྲ་དེ་གསན་ཨ། དེ་སྒྲ་གསན་གྱི་གསན་གྱི་ན་ཨ། དེ་ནས་ཏིང་ཤགས། ཏིང་ཤགས། ཏིང་ཤགས་སྒྲ་དཔེ་སྙན་པོ་ཡོད་རེད་གསན་དང་། ཏིང་ཤགས། ཨོ་ད་དེ་ནས་སྒྲ་སྙན། སྒྲ་སྙན། པི་ཝང་། པི་ཝང་། ཨོག་ལེན། ཨོག་ལེན། ཨོག་ལེན་ང་ཚོ་བོད་པའི་རོལ་ཆ་མ་རེད་བ། ཡིན་ནའི་ལས་བེད་སྤྱོད་མང་པོ་བྱེད་ཀྱི་རེད་བ། ཨོག་ལེན་སྙན་པོ་ཞེ་དྲག་ཡོད་རེད་བ། ཨོག་ལེན། ད་དེ་ནས་གླིང་བུ། གླིང་བུ། རྒྱ་གླིང་། རྒྱ་གླིང་། དུང་ཆེན། དུང་ཆེན། དྲིལ་བུ། དྲིལ་བུ། ཌ་མ་རུ། ཌ་མ་རུ། ཨོ་ཡ། ད་རིགས་མཐུན་གྱི་ཐ་སྙད་ནང་ལོགས་ནས་དུམ་བུ་གསུམ་པ་རོལ་ཆའི་སྐོར་དེ་འོ་དེ་འདྲས་བྱས་ད་ལྟ་མཉམ་དུ་ལ་སྒྲ་ཡང་གསན་པ་ཡིན་པ། ཡང་བསྐྱར་ང་ཚོ་སྒྲ་ཅིག་གསན་ན་དེ་འདྲས་བྱས་ཡོད་ད། ད་འདིའི་རྗེས་ལ་ང་ཚོ་ག་རེ། ཨ་ནི་སློབ་ཚན་ད། རོལ་ཆའི་སྐོར་གྱི་སློབ་ཚན་འདི། ཨ་ནི་སྦྱོང་ཚན་འདི་གས་ང་ཚོ་མར་གནང་གི་ཡིན་ད། སྦྱོང་ཚན་འདི་གས་ལ་གཟིགས་བྱས་ག་འདྲས་གནང་འདུག་ཅིག་གཟིགས་ཨ། འོ་ཡ་ད་སློབ་ཚན་འདི་འདི་འདྲས་ཡིན་པ་བྱས། ཨ་ནི་ང་ཚོ་འདིའི་བར་དེ་བར་གསེང་ཐུང་ཐུང་ཅིག་བཞག་བར་གསེང་འདི་ཚར་གི་རེད་བ། ཨ་ཡ་ང་ཚོ་མུ་མཐུད་ནས་སློབ་ཚན་ད་གའི་སྦྱོང་ཚན་འདི་གས་དེ་འགྲོ་གི་ཡིན་ད། ཡིན་ཟེར།